ར་མ་ན་གི་ཆི་རེད་ཟེར་ན་སེམས་འདི་ད་ཆི་རེད་ཟེར་ན་གཡུག་བཏང་ཟིག་དེ་ཆི་ཁ་གི་གཡུག་གི་བཞག་བཏང་ཟིག་དེ་ན་ཚིག་གི་རྟ་དམར་ཅན་གི་གཡུག་གི་བཞག་བཏང་ཟིག་ཚིག་གི་རླུང་ར། ཚིག་དེ་ཅི་ལྟ་བུ་རེད་དེ་ན་རང་གི་བདག་པོ་ལ་ཅོ་འདྲི་བའི་ཚིག་རེད། འོ་དེ་ལྟ་བུའི་རྒྱལ་བོ་རཱ་མ་ན་དེ་ཁྲོས་ཀྱང་། འོ་རང་གི་ཆུང་མ་གི་ཅོ་འདྲི་བའི་ཚིག་དེ་ཆི་རེད་ཟེར་ན་ཐོས་ཁྱེར་སོང་བས། ཐུགས་ཁྲོས་རུང་ར། གཞུང་བཟང་མ་བཏང་བས། རང་གི་ཆི་རེད་ཟེར་ན་ངང་རྒྱུད་བཟང་བ་རེད། གཞུང་རྒྱུད་དྲང་མོ་རེད། དེ་ནོ་བྱུང་གི་འདིའི་སྐབས་འདི་དང་པོ་ཆི་རེད་ཟེར་ན་ཁིར་གི་ཐུགས་ཁྲོས་ཡོད་གི་ར། རང་གི་ཆི་རེད་ཟེར་ན་བ་གི་ངང་རྒྱུད་བཟང་བོ་ར་གཞུང་རྒྱུད་དྲང་མོ་འདི་དང་མ་ལྷོད་ཟིག་མ་ཉམས་ཟིག་ནང་དོན་འདི་རེད། སྙན་ངག་གི་རྒྱན་ཡིན་ན་ཆི་རེད་ཟེར་ན་ཚིག་གི་རྟ་དམར་ཅན་དུ་ཡོད་ཀ་ཚིག་ཡིན་ན་དཔེ་ཅན་རེད། རྟ་དམར་ཅན་ཡིན་ན་ཆི་རེད་ན་དཔེ་རེད། བར་གི་ཆི་རེད་ན་དྲུག་སྒྲ་མ་བསྡུས་ཟིག་མ་བསྡུས་ན་འདི་མྱིང་ང་མ་བསྡུས་པའི་གཟུགས་ཅན་གྱི་རྒྱན་དུ་ཟེར་གྱི་ད། དེ་ནས་ཡིན་ན། དུས་མཐའི་རླུང་གིས་གཡོས་དུ་ཟེར་ཆི་རེད་ན་མཚུངས་གསལ་གྱི་སྒྲ་ཆི་རེད་ན་དངོས་སུ་སྦྱར་ཡོད་གི། དུས་མཐའི་རླུང་གིས་ཆི་རེད་ན་ས་གཞི་གཡོས་པ་དང་། ཆུང་མའི་ཚིག་གིས་ཆི་རེད་ན་རྒྱལ་བོ་གི་ཐུགས་གཡོས་པའི་མཚུངས་ཆོས་དངོས་སུ་བསྟན་ནོ་རྐྱེན་གྱིས་དཔེ་རྒྱན་གྱི་ནང་ནས་ཆི་རེད་ན་ཆོས་དཔེ་རེད། རྐང་བ་གསུམ་པ་ཆི་རེད་ན་ཁྲོས་ཀྱང་གཞུང་བཟང་མ་བཏང་བས་ཟེར་གོ་ནོ་གི་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། དེ་ནས་འུ་ཆོས་གཉིས་པ་བཤད། འོད་ཀྱི་ར་བ་གི་ཆི་རེད་ན་ཆུང་མ་སི་ཏཱ་དང་། ནུ་བོ་ལ་གྷི་མ་ན་ལ་ཆི་རེད་ན་གསང་བ་ཡིབ་པའི་སྐོར་ར། རྟ་གདོང་མེ་དང་མཚུངས་པ་ཡི། འོབས་ཀྱི་ར་བའི་འོད་ཆེན་ནི། ལ་གྷི་ན་དང་མནའ་མ་བཅས། དགྲ་བོའི་མུན་པ་བསལ་ཕྱིར་ཞེས་ཟེར་གོ་ནོ་དེ་རེད། འདིའི་ནང་ནས་ཆི་རེད་ཟེར་ན་གཙོ་བོ་ཆི་བཤད་གོ་ནི་རེད། གོ་དོན་ཆི་ཟིག་རེད་དུ་ཟེར་གྱི་ན། ཨོ། ཆུང་མའི་ཚིག་གི་རྟ་དམར་ཅན་དེ་ལྟ་བུ་གི་ཆི་རེད་ན་ཐུགས་ཁྲོས་རུང་ར། གཞུང་བཟང་མ་བཏང་ནོ་གི་རྒྱལ་བོ་འདི་གིས་གཞུང་བཟང་ཆི་གི་མ་བཏང་ཟིག་དུ་ཟེར་ན། རྟ་གདོང་གི་མེ་དང་མཚུངས་པ། ལྷོ་ཕྱོགས་རྟ་གདོང་གི་ཆི་རེད་ན་མེ་ར། ད་ཆི་རེད་ན་ད་ལྟ་གི་མེ་བལྟས་ན་ཆི་རེད་ན། ཁི་གི་ཚ་བ་བདུན་འགྱུར་གི་ཆེ་ནི་འདི་མོ་ཟིག་ཡིན་གསུང་གོ་ཀ་ཨོ་དེ་ལྟ་བུའི་རྟ་གདོང་གི་མེ་དང་མཚུངས་ནོ་གི་འོབས་ཀྱི་ར་བའི་འོད་ཆེན་ནི། འོབས་བརྐོས་ཡོད་ཀ་ཐད་ཀ་དེ་ཆི་རེད་ན་འོབས་བརྐོས་བཏང་། ད་ཆི་རེད་ན། འོབས་བརྐོས་ཡོད་ནི་མི་ཚད་ཆི་རེད་ན་འོབས་དེ་ཅི་ལྟ་བུ་རེད་ཟེར་ན་འོད་ཟེར་ཆེན་པོ་དང་ལྡན་པ། འདི་མོ་གི་ཆི་རེད་ན་འོབས་ཟིག་རེད། འོབས་ཆེན་དེ་ཁ་གི་ཆི་ཟིག་ཡིན་ནི་རེད་ཟེར་ན་རང་གི་ནུ་བོ་ཡིད་བདེ། ཨོ་ཁྱོད་ཆི་རེད་ཟེར་ན། ཉོན་དྲ། ང་རི་དྭགས་བདའ་གི་འགྱོ་རྒྱུ་ཡིན། རི་དྭགས་བདའ་གི་སོང་ན་ཆི་རེད་ཟེར་ན་ང་ཕྱིར་མ་ལོག་པའི་བར་དུ། ང་ཕྱིར་མ་ཡོང་ནོ་གི་ཆི་རེད་ཟེར་ན་བར་འདི། ཁྱོད་ཆི་རེད་ཟེར་ན་བ་གི་སི་ཏཱ་ར་འདུག་རོགས་བྱེད་དེ། ས་རྒྱུ་ན་མ་འགྱོ། ཁྱོད་འདི་ནས་སྡོད་དེ་ཟེར་ཀྱང་། དེ་གཉིས་ཀྱི་ཐད་ཀ་ད་ཆི་རེད་ཟེར་ན་གཞུ་མཆོག་གི་ཁུར་གི་ལག་ན་ཡོད་ནོ་གི་ཆི་རེད་ན་གཞུ་གི་ཆི་རེད་ཟེར་ན་སྣེ་མོ་གི་ཟེར་གྱི་རེད། གཞུ་མཆོག་གི་སྣེ་མོ་འདི་གི་ད་ཆི་རེད་ཟེར་ན་རི་མོ་ཟླུམ་པོ་ཟིག་བྲིས་བཏང་ཟིག་རི་མོ་ཟིག་གོར་གོར་ཟིག་བྲིས་བཏང་ཟིག་གོར་གོར་ཟིག་བྲིས་ཆེན་མོ་ཆི་རེད་ཟེར་ན་རི་མོ་དེ་ཡང་ཕྱི་སྐོར་རང་གི་ཆི་རེད་ཟེར་ན་ལྷོ་ཕྱོགས་རྟ་གདོང་གི་མེ་དང་མཚུངས་པའི་འོད་ཟེར་རྣོན་པོ་འབར་གོ་ནོ་གི་འོབས་ཀྱི་ར་བ་ལ་བྱིན་གྱིས་བརླབས་བཏང་ཟིག་བྱིན་གྱིས་བརླབས་པ་ནི་ནུས་པས་བརླབས་པ་ར། ནུས་པས་བསྒྱུར་བ་རེད་ད། ཨོ་ནུས་པ་གི་དེ་ལྟ་བུ་ལ་བསྒྱུར་བཏང་ཡིན། དེ་ལྟ་བུ་གི་འོད་ཀྱི་སྣང་བ་ཆེན་པོ་དེ་ཆི་རེད་ཟེར་ན་ནུ་བོ་ལ་གྷི་མ་ན་ར། རང་གི་མནའ་མ་སི་ཏཱ་ར། འདི་གཉིས་ཀ་ད་ཆི་རེད་ཟེར་ན་བ་གི་གསང་བ་ཡིབ་རྒྱུ། རྒྱལ་བོ་ང་སོང་ཧྥུ་ནས། ད་འདི་ཆི་རེད་ཟེར་ན་རི་དྭགས་ཀྱི་གཅན་གཟན་འདི་མོ་ཆི་རེད་ཟེར་ན་བ་གི་གདུག་པ་ཅན་གྱི་ཆི་རེད་ཟེར་ན་འཇིགས་པ། དེ་མི་ཚད་ཀྱི་དགྲ་བོ་གཞན་དག་གི་ཆི་རེད་ཟེར་ན་འཇིགས་པ་འདི་སྲུང་རྒྱུ་གི་ཆེད་དུ། ད་ཆི་རེད་ཟེར་ན་བ་གི་འོད་ཀྱི་ར་བ་དེ་བྲིས་ནི་རེད་ཟེར་གོ་ནོ་ནང་དོན་འདི་རེད། དེ་ནས་སྙན་ངག་གི་རྒྱན་བཤད་ཡོད་ཆེ། སྙན་ངག་གི་རྒྱན་ཡིན་ན་ཆི་རེད་ཟེར་ན་རྐང་བ་དང་པོ་ར་ཆི་རེད་ཟེར་ན་གཉིས་ཀ་གཉིས་ཀ་དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་ཆོས་དཔེ་རེད། རྟ་གདོང་གི་མེ་ཟེར་གོ་ནོ་འདི་ཆི་རེད་ཟེར་ན་འོད་ཆེན་པོ་ལྡན་ག་འོབས་ཀྱི་ར་བ་ཟེར་གོ་ནོ་གན་ན་ཡང་འོད་ཆེན་པོ་ལྡན་ག་དེ་ནོ་རྐྱེན་གྱིས་འདི་གཉིས་ཀྱི་མཚུངས་ཆོས་དངོས་སུ་བསྟན་ཡོད་གི། མཚུངས་པ་གསལ་བའི་ཆི་རེད་ཟེར་ན་སྒྲ་ཡང་ཆི་རེད་ཟེར་ན་དངོས་སུ་ཐོན་ནོ་རྐྱེན་གྱིས་ཆོས་དཔེ་རེད་ཟེར་གྱི་རེད། རྐང་བ་གསུམ་པ་ཆི་རེད་ཟེར་ན་རང་བཞིན་བརྗོད་པའི་རྒྱན། བཞི་བ་གི་ནང་ནས་ཆི་རེད་ཟེར་ན་དགྲ་བོའི་མུན་པ་དེ་ཆི་རེད་ཟེར་ན་དགྲ་བོ་གི་ཆི་རེད་ཟེར་ན་མུན་པ་གི་གཟུགས་སུ་བཀོད་བཏང་ཟིག་དེ་མི་ཚད་གི་ཆི་རེད་ཟེར་ན་བར་གི་དྲུག་སྒྲ་ཡང་ཆི་རེད་ཟེར་ན་མ་བསྡུས་ཟིག་མ་བསྡུས་ན་ཆི་རེད་ཟེར་ན་མ་བསྡུས་པའི་གཟུགས་ཅན་གྱི་རྒྱན་དུ་ཟེར་གྱི་རེད། དེ་ནས་འུ་ཆོས་ཆེ་བོ་གཉིས་པ་བཤད། གཉིས་པ་ཆི་ཟིག་རེད་དེ་ཟེར་ན་སྤྲུལ་པའི་རི་དྭགས་ཀྱི་རྗེས་སྙེག་པའི་ཚུལ་ཡིན་ན། རང་ཉིད་རྔོན་པའི་བརྟུལ་ཞུགས་བླངས། ངང་བ་ཤུགས་ཀྱིས་དོར་བ་དང་། གཉིས་འཐུང་གླང་མས་དོར་འདྲ་སྟེ། ཉི་མ་གཞོན་ནུའི་ཕྱོགས་འགྲོ་བའི། རི་དྭགས་གྲིབ་མ་བཞིན་དུ་སོང་ཟེར་གི་ནི་གན་རེད། དེའི་གོ་དོན་ཆི་ཟིག་རེད་ཟེར་གྱི་ན། ཨོ་དེ་ནས་ཆི་རེད་ཟེར་ན་ད་རྒྱལ་བོ་རཱ་མ་ན་གིས། ཁི་གི་ཆི་རེད་ཟེར་ན་ནུ་བོ་དང་རང་གི་ཆུང་མ་སི་ཏཱ་གཉིས་ཀ་ཆི་རེད་ཟེར་ན་སྲུང་སྐྱོབ་ཡེད་རྒྱུ་གི་འོད་ཀྱི་ར་བ་ཆེན་པོ་དེ་ལྟ་བུ་བྲིས་བཏང་ཡིན། རང་གིས་ཆི་མོ་ཟིག་གི་བ་གི་བརྟུལ་ཞུགས་བླངས་བཏང་ཟེར་ན་རྔོན་པ་གི་བརྟུལ་ཞུགས་བླངས་བཏང་ཟེར། རྒྱལ་རིགས་ཀྱི་ཆས་ཐམས་ཅད་དོར་བཏང་ཆི་རེད་ཟེར་ན་རྔོན་པ་གི་བརྟུལ་ཞུགས་བླངས་བཏང་ཡིན་ཟེར་གྱི་རེད། འདི་བ་གི་ཚུལ་ཅི་ལྟ་བུའི་སྒོ་ནས་ད་ཆི་རེད་ཟེར་ན་རི་དྭགས་དེ་བདའ་གི་སོང་ཟིག་ཡོད་དུ་ཟེར་གྱི་ན། ངང་བ་ཤུགས་ཀྱིས་དོར་བརྟུལ་ཞུགས་བླངས་བཏང་ཡིན་ཟེར་གྱི་རེད། འདི་བ་གི་ཚུལ་ཅི་ལྟ་བུའི་སྒོ་ནས་ད་ཆི་རེད་ཟེར་ན་རི་དྭགས་དེ་བདའ་གི་སོང་ཟིག་ཡོད་དུ་ཟེར་གྱི་ན། ངང་བ་ཤུགས་ཀྱིས་དོར་བ་དང་ཟེར་གོ་ནོ། ངང་བ་ཤུགས་ཟེར་གོ་ནོ་གི་ངང་བ་མོ་ར། ཨོ་ངང་བ་མོ་གིས་དོར་བའི་ཆི་རེད་ཟེར་ན་ངང་བ་ཕོ་ལྟ་བུ་དང་ཟེར། ཡང་ན་གཉིས་འཐུང་གླང་པོས་དོར་འདྲ་སྟེ་ཟེར་ག་གཉིས་འཐུང་ཟེར་གོ་ནོ་ཆི་རེད་ཟེར་ན་གླང་པོ་ཆེ་རེད། འདི་གི་སྐབས་ཆི་རེད་ཟེར་ན་གཉིས་འཐུང་ཟེར་གོ་ནོ་གི་གླང་པོ་ཆེ་ཕོ་ལ་གོ་རྒྱུ་རེད་ཨ། གླང་པོ་ཆེ་ཕོ་འདི་ཆི་རེད་ཟེར་ན་ གླང་པོ་ཆེ་མོ་གི་ཆི་ཟེར་ན་དོར་བཏང་ནི་ལྟ་བུ་རེད། དེ་ལྟ་བུ་གི་ངང་ཚུལ་འཛིན་མཁན་སུ་རེད་ཟེར་ན་རྒྱལ་བོ་རཱ་མ་ན་རེད། ཨོ་རྒྱལ་བོ་རཱ་མ་ན་དེ་ད་ཆི་རེད་ཟེར་ན་ད་ཁེར་རྐྱང་གྲོགས་མེད་ཁེར་རྐྱང་ར། གྲོགས་མེད་ཁེར་རྐྱང་གི་སྒོ་ནས། ཉི་མ་གཞོན་ནུའི་ཕྱོགས་འགྲོ་བའི། ཉི་མ་གཞོན་ནུ་ནི་ད་ཆི་ནི་ཤར་ཕྱོགས་གི་ཆི་རེད་ཟེར་ན་སོ་མ་ཤར་ཡོང་གི་འདུག་གི་ཉི་མ་འདི་ར། དེ་གང་འགྱོ་གི་ཟེར་ན་ནུབ་ཕྱོགས་འགྱོ་གི་ག་དེ་ནི་ད་ཆི་རེད་ཟེར་ན་ཉི་མ་གཞོན་ནུ་འགྱོ་ས་གི་ཆི་རེད་ཟེར་ན་ནུབ་ཕྱོགས་དེ་བསྟན་ནས་ད་ཆི་རེད་ཟེར་ན། ཅི་ལྟ་བུའི་ངང་ནས་བུད་སོང་ཟིག་ཟེར་ན་ད། ཁི་གེ་ཆི་རེད་ཟེར་ན་རི་དྭགས་ཀྱི་རྫ་དེ་ལས་ད་ཆི་རེད་ཟེར་ན་བུད་སོང་ཟིག་སྤྱིར་ཡང་རི་དྭགས་དེ་ཆི་རེད་ཟེར་ན་བ་གི་ཅི་ལྟ་བུའི་སྒོ་ནས་འགྱོ་གི་ཟེར་ན། གྲིབ་མ་བཞིན་དུ་ཆི་རེད་ཟེར་ན་ནག་ཧྲི་ཧྲི་ནས་ད་ཆི་རེད་ཟེར་ན་ཧ་ར་འགྱོ་གི་ཟེར། ད་འགྱོ་གི་ཆི་རེད་ཟེར་ན་དེ་འཕྲུལ་གྱི་རི་དྭགས་ཡིན་པ་ཆི་རེད་ཟེར་ན་མ་རྟོགས་པར་ཟེར། དེ་ད་ཆི་རེད་ཟེར་ན་རང་ཁེ་གི་རི་དྭགས་ཟིག་རེད་པ་དེ་ཟེར། ད་དེའི་རྫ་དེ་ལས་ད་ཆི་རེད་ཟེར་ན་ད་མགོ་འཁོར་དགོས་གི་ཟེར། མགོ་འཁོར་སོང་ད་ཆི་ན་རི་དྭགས་དེ་ད་གི་འཕྲུལ་གྱི་རི་དྭགས་རེད། གྲིབ་མ་བཞིན་དུ་ནག་ཧྲི་ཧྲི་ཧྲི་སོང་ད་གར་སོང་ཆ་མེད་ལ་བུད་སོང་ཟེར། ནང་དོན་འདི་རེད། འདིའི་ནང་ནས་གཙོ་བོ་ཆི་རེད་ཟེར་ན་རྐང་བ་དང་པོའི་ནང་ནས། རྒྱལ་བོ་ཆི་རེད་ཟེར་ན་རྔོན་པ་གི་ཆ་ལུགས་སྤྲས་པའི་ཚུལ་བསྟན་པ། གཉིས་པ་ར་ཆི་རེད་ཟེར་ན་གསུམ་པ་གཉིས་ཀྱིས་ཆི་རེད་ཟེར་ན་ཐོགས་མེད་གཅིག་པུར་རི་དྭགས་ཀྱི་རྗེས་སྙོག་པའི་ཚུལ་བསྟན་པ། བཞི་བ་གི་ཆི་མོ། དང་པོ་ཡིན་ན། སི་ཏཱས་རེད་ཟེར་ན་རི་དྭགས་ཕྱོགས་གང་དུ་འགྲོ་བའི་ཚུལ་བསྟན་པ། རྐང་བ་ལྔ་བ་གི་ནང་ནས་ཆི་རེད་ཟེར་ན་རི་དྭགས་དེ་འགྲོ་བའི་ཚུལ་ཤིན་ཏུ་མྱུར་བའི་ཚུལ་བསྟན་པ། འདི་མོ་ཆི་རེད་ཟེར་ན་རྐང་བ་ལྔ་བོ་འདི་གི་ནང་དོན་འདི་མོ་ལྔ་བསྟན་ཡོང་གི་ཟེར་གྱི། སྙན་ངག་གི་རྒྱན་ངོས་བཟུང་ན་ཆི་རེད་ཟེར་ན་བྱ་བ། རྐང་བ་དང་པོ་དེ་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། གཉིས་པ་ར་གསུམ་པ་གི་ཆི་རེད་ཟེར་ན་གྲོགས་མེད་གཅིག་པུར་རྒྱུ་བའི་ཆི་རེད་ཟེར་ན། འདི་གི་ཆི་རེད་ཟེར་ན་ངང་ཚུལ་འདི་རབ་རྟོག་གི་ས་བོན་ནས་འདེད་བཏང་ཟིག་དེ་ཆི་རེད་ཟེར་ན་དཔེ་གཉིས་ཆི་རེད་ཟེར་ན་སྔ་ཕྱིར་བཀོད་བཏང་ཟིག་དཔེ་གཉིས་ཆི་རེད་ཟེར་ན་སྔ་གཞུག་ནས་འདི་ག་བཀོད་བཏང་ཟིག་བརྗོད་བྱ་གི་ཆི་རེད་ཟེར་ན་དོན་འདི་ད་དཔེ་གི་སྒོ་ནས་བསྟན་ཡོང་གི་ཟིག་རབ་རྟོག་གསལ་བྱེད་ཀྱི་སྒྲ་དབྱངས་ཆི་རེད་ཟེར་ན་དངོས་སུ་འབྱུང་གི། དེས་ན་རབ་རྟོག་གི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་སེམས་ལྡན་རབ་རྟོག་གི་རྒྱན་དུ་ཟེར་གྱི། ཉི་མ་གཞོན་ནུའི་ཕྱོགས་འགྲོ་བའི་ཟེར་གོ་ག་དེ་ཆི་རེད་ཟེར་ན་རང་བཞིན་བརྗོད་པའི་རྒྱན་གྱི་ནང་གི་བྱ་བ་རང་བཞིན་བརྗོད་པ་རེད། རི་དྭགས་གྲིབ་མ་བཞིན་ཟེར་གོ་ནོ་གན་དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་དངོས་པོའི་དཔེ་རེད། འདིའི་སྐབས་འདི་ཆི་རེད་ཟེར་ན་རི་དྭགས་ཀྱི་གྲིབ་མ་ཟེར་དེ་གི་གོ་བ་བླངས་ན་འཕྱུགས་སོང་ནི་རེད། འདི་ཆི་རེད་ཟེར་ན་རི་དྭགས་དེ་ཅི་ལྟ་བུའི་ངང་ནས་འགྱོ་གོ་གི། དེ་ཆི་རེད་ཟེར་ན་གྲིབ་མ་བཞིན་དུ་འགྱོ་གོ་གི་ཟེར་གོ་ནོ་ནང་དོན་དེ་རེད། གོ་དོན་དེ་ལོག་མི་ཉན་གི་དེ། ད་ཚོ་ད་བློན་པོ་ཐམས་ཅད་ཀྱིས་དེ་མོ་ཟིག་ཡོད་གི། རྒྱལ་བོ་རཱ་མ་ན་གི་ཆི་རེད་ཟེར་ན་བཙུན་མོ་ད་ཁྱེད་བཙུན་མོ་གི་ར་ཡིན་དེ་དེ་ཟིག་བཤད་བཏང་ནི་ར། དེ་བཤད་ལས་ཁྱེད་རང་ཚིག་དེ་ཐོས་བཏང་ཟིག་གྲིབ་མ་ཟེར་གོ་ནོ་འདི་ཆི་རེད་ཟེར་ན་སྤྲིན་གྱིས་ཉི་མ་བསྒྲིབས་ཤིང་འགྲོ་བའི་ཚེ་ན་ཟེར། དེའི་གི་ཆི་རེད་ཟེར་ན་གྲིབ་མ་འདི་ད་ཕར་ཕྱོགས་ཀྱི་རི་ངོས་ནས་ཟེར་གྱི་རེད། རིམ་གྱིས་ཚུར་ཕྱོགས་ཀྱི་ཆི་རེད་ཟེར་ན་རི་ངོས་འདི་འགྱོ་ག་འདི་གི་གྲིབ་མ་དེ་ཟེར་གོ་ནི་རེད། གང་ལ་ཟེར་ན་སི་ཏཱའི་མཛེས་པ་ལ་ཆགས་པ། ཁིར་གི་སེམས་དེ་ད་ད་སྐབས་ད་ཤིང་གིས་ཆི་རེད་ཟེར་ན་ཉི་མ་བསྒྲིབས་བཏང་ན་ཟེར། གཞུག་ནས་འུ་ཆོས་ལེའུ་བརྒྱད་པ་སློབ་ཚན་བརྒྱད་པ་བཤད། སློབ་ཚན་བརྒྱད་པ་གི་ནང་ནས་གཙོ་བོ་ཆི་ཟིག་བཤད་དགོས་གི་དེ་ཟེར་ན། སྲིན་པོ་གི་ཟེར་གྱི་རེད། སྲིན་པོའི་རྒྱལ་པོ་ལང་ཀ་མགྲིན་བཅུ་ར། འདི་གི་སྒྱུ་ཐབས་ཀྱི་སྒོ་ནས་ཟེར། རྒྱལ་པོ་གི་ཆི་རེད་ཟེར་ན་ཡིད་བསླུས་སོང་ཟེར། ཡིད་བསླུས་ཏེ་བཏང་ཟེར། སི་ཏཱ་ར་ཆི་རེད་ཟེར་ན་ལམ་གི་མལ་ན་གཉིས་ཀ་ཆི་རེད་ཟེར་ན་རྒྱལ་པོ་འཚོལ་དུ་བཏང་བའི་སྐོར། འདི་རེད། སི་ཏཱ་གིས་ཆི་རེད་ཟེར་ན་ད་ཁྱོད་སོང་བ་རྒྱལ་པོ་བ་གི་མི་ཡོང་གི། ཕྱིར་ར་མི་ཡོང་གི། ཁྱོད་སོང་བ་ཆི་རེད་ཟེར་ན་རྒྱལ་པོ་བས་ཁོ་ར་དེ་ཁྱོད་རྒྱལ་པོ་བཙལ་གི་སོང་དེ་ཟེར་ན་སི་ཏཱ་གིས་རྐུབ་ཁྱེར་སོང་ད། ཡིད་བདེ་ཆི་རེད་ཟེར་ན་བ་གི་རྒྱལ་པོ་རཱ་མ་ན་བཙལ་གི་སོང་ནོ་གི་སྐོར། འདིའི་ནང་ན་ནང་དོན་ཆེ་ཟིག་གི་བཞི་ཡོད་གི། བཞི་བོའི་ནང་གི་དང་པོ་ཆི་རེད་ཟེར་ན། མགྲིན་པ་བཅུ་པ། སྲིན་པོ་གི་རྒྱལ་པོ་རེད། སྲིན་པོ་གི་རྒྱལ་པོ་འདི་ཆི་རེད་ཟེར་ན་རཱ་མ་ན་ཡིན་པའི་ཆི་རེད་ཟེར་ན་ཟོལ་གྱིས་ཡོང་བས་སི་ཏཱ་སི་ཏཱ་ཟེར་ཆི་རེད་ཟེར་ན་བོས་ཟིག་ཟེར། དེ་གི་ངང་ཚུལ། གཉིས་པ་ཡིན་ན་ཆི་རེད་ཟེར་ན་སྐད་དེ་སི་ཏཱ་གིས་ཆི་རེད་ཟེར་ན་གོ་བསྡད་བཏང་ཟིག་སྔ་མོ་ནས་ཐོས་ཡོད་པས། ལན་མང་པོར་ཐོས་པའི་ཆི་རེད་ཟེར་ན་བློན་པོ་ཐམས་ཅད། ཡིད་བདེ་ཁྱེད་གང་ན་རྒྱལ་པོ་གིས་ང་འབོད་གོ་ནི་ཨེ་གོ་གི་དེ་ཆི་རེད་ཟེར་ན་དྲིས་ནོ་གི་ཆི་རེད་ཟེར་ན་ངང་ཚུལ་འདི་རེད། གསུམ་པ་ཡིན་ན་ཆི་རེད་ཟེར་ན་ཡིད་བདེ་གིས། ད་དེ་ཡིན་ནི་མ་རེད། ཁྱོད་བ་གི་ལོག་ལྟ་ར་དེ་མོ་དེ་མ་སྐྱེ། ལོག་སེམས་མ་འཛིན། ཁྱོད་ཐེ་ཚོམ་སྐྱེ་དགོས་ནི་མ་རེད་ཟེར། གཏམ་དྲང་མོ་ཡིན་ནི་ཆི་རེད་ཟེར་ན་མེད་ན། སི་ཏཱ་གིས་ཆི་རེད་ཟེར་ན་དེ་བ་གི་ལོག་པའི་སེམས་བཟུང་བ། བཞི་བ་ཡིན་ན་ཆི་རེད་ཟེར་ན་ཡིད་བདེ་ཁྲོས་ཁྱེར་སོང་ཆི་རེད་ཟེར་ན་ཁིར་གི་ཕུ་བོ་དགའ་བྱེད་འཚོལ་གི་སོང་ལོ། འདི་མོ་གི་ཆི་རེད་ཟེར་ན་ནང་དོན་བཞི་ཡོད་གི། དེའི་ནང་གི་དང་པོ་གི་ནང་ན་ཡང་། འདི་མོ་གི་ཆི་རེད་ཟེར་ན་ནང་དོན་འབྲིང་བ་ཟིག་གི་ཆི་རེད་ཟེར་ན་གཉིས་ཡོད་གི། སྲིན་པོ་གི་རྒྱལ་པོ་རང་གི་བུ་མོ་ཆི་རེད་ཟེར་ན་སི་ཏཱ་ལ་ཆགས་གི་ཆི་རེད་ཟེར་ན་དེ། ཆགས་ཤིང་ཞེན་པའི་དབང་གིས། ད་སི་ཏཱ་གི་ཆི་རེད་ཟེར་ན་སྐུ་མ་ཡོང་བས། འདི་གི་ངང་ཚུལ་འདི་རེད། གཉིས་པ་ཡིན་ན་ཆི་རེད་ཟེར་ན་དེའི་གི་སྲིན་པོ་གི་རྒྱལ་པོ་ར། སྲིན་པོ་གི་རྒྱལ་པོ་གི་ཆི་རེད་ཟེར་ན་སྤྲང་བོ་གི་ཚུལ་དུ་བྱས་ནས་དེ་དང་སི་ཏཱ་གི་མིང་གིས་བོས་པའི་ཚུལ་རེད། དེ་ནས་ཆི་རེད་ཟེར་ན་དང་པོ་བྱ་བ་ཆེ། སྐབས་དེར་མཚན་ཅན་སི་ཏཱའི་ཟླ་བ་བཟུང་ཕྱིར་འོངས་ཟེར་གོ་ནོ་གན་རེད། དེའི་གོ་དོན་ཆི་ཟིག་རེད་དེ་ཟེར་གྱི་ན། རྒྱལ་བོ་རཱ་མ་ན་འདི་ཟེར་གྱི། སྤྲུལ་པའི་རི་དྭགས་འཛིན་དུ་སོང་ནོ་གི་ཆི་རེད་ཟེར་ན་སྐབས་དེ་ལ། མཚན་མོ་རྒྱུ་བའི་སྲིན་པོ་དང་སྲིན་མོ་ཐམས་ཅད་ཀྱི་མགོན་པོ་ར། མཚན་མོ་རྒྱུ་བའི་མགོན་ཡིན་ན། མཚན་མོ་ཕྱོགས་ཕྱོགས་སུ་ཆི་རེད་ཟེར་ན་ཤ་ཁྲག་འཚོལ་གི་འཇུག་གོ་ནོ་གི་སྲིན་པོ་དང་སྲིན་མོ་ཐམས་ཅད་ཀྱི་མགོན་པོ་རྒྱལ་བོ་རྒྱལ་བོ་ཟེར་གོ་ནོ་ད་ཞིག་ར་ཞིག་རེད། འོ་དེ་གི་མགོན་པོ་ སུ་རེད་ཟེར་ན་ལང་ཀ་མགྲིན་བཅུ་འབོད་སྒྲོགས་ཟེར་གོ་ནི་དེ་རེད། འདི་ད་ཆི་རེད་ཟེར་ན་ད་སྐབས་རང་གི་བུ་མོ་ཡང་ངོ་མ་ཤེས། སུ་ད་ཆི་རེད་ཟེར་ན་སྔོན་ཆད་ཆི་རེད་ཟེར་ན་ད་སྲིན་རྗེ་གི་བཙུན་མོ་གི་ཆི་རེད་ཟེར་ན་མངལ་ལས་ཐོན་ནི་ར། དེའི་ཁྱེད་རང་ཆི་རེད་ཟེར་ན་བྲམ་ཟེ་མཚན་མཁན་གྱི་ངག་བཞིན་དུ་ཆི་རེད་ཟེར་ན་ཆུ་བསྐྱལ་ཏེ་དང་། དེ་ནས་ད་ངའི་རྒྱ་གར་གྱི་ཞིང་བ་ཐམས་ཅད་ཀྱི་ཆི་རེད་ཟེར་ན་ཆུ་སྟོང་ཉིད་དེ་འདྲའི་གཟུགས་སུ་བྱས་ཟེར་གི་ནོ་གན། འདིའི་གོ་དོན་ཆི་ཟིག་རེད་དེ་ཟེར་གྱི་ན། ད་ད་ཅི་གི་ཆི་རེད་ཟེར་ན་རྒྱལ་བོ་གི་ཁུར་གི་བྲིས་ཟིག་འདི་ལྟ་བུའི་ཆི་རེད་ཟེར་ན་མཛེས་མ། རང་གི་དགའ་མ་གི་ཆི་རེད་ཟེར་ན་འགྲན་ཟླ་ཡོང་ཐུབ་དགོས་ནོ་གི་ཆི་རེད་ཟེར་ན་རྫིང་གི་ནང་ཡོང་། ད་རྒྱ་གར་གི་ཞིང་བ་གི་གཉེན་ལས་ད་ཆི་རེད་ཟེར་ན་རྒྱལ་བོ་རཱ་མ་ན་བཙུན་མོ་ཕུལ། འདི་ཤེས་ཡོང་ནི་ར། དེ་ནི་བྱུང་གི་སྐབས་འདི་ལ་རང་གི་སྔོན་ཆད་ཆི་རེད་ཟེར་ན་བྲམ་ཟེ་མཚན་མཁན་གི་ཆི་རེད་ཟེར་ན་ངག་བཞིན་དུ་ཆུ་ཀླུང་གི་ནང་ཆི་རེད་ཟེར་ན་བསྐུར་བཏང་ནོ་གི་རང་གི་བུ་མོ་ཡང་ཆི་རེད་ཟེར་ན་ངོ་མ་ཤེས། དེ་ཆི་རེད་ཟེར་ན་འདོད་ཅིང་ཆགས་པའི་བསམ་བློ་འདི་ཆི་རེད་ཟེར་ན་སྐྱེས་བཏང་ཟིག་འདི་ཅིག་བྱས་སོང་ཆི་རེད་ཟེར་ན་ཀུན་ནས་རྨུགས་ཀྱིས་མཛེས་པ་ལ་ཆགས་པ། ཁུར་གི་སེམས་དེ་ད་ད་སྐབས་ད་ཆི་རེད་ཟེར་ན་གང་འཁོར་སོང་ཟིག་ཟེར་ན། རྒྱལ་བོ་རཱ་མ་ན་གི་ཆི་རེད་ཟེར་ན་བཙུན་མོ་སི་ཏཱ་ཟེར་ནི་འདི་མོ་ཡག་མ་ཟིག་ཡོད་གི་ཟེར་གོ་གི། ད་མ་རིག་པ་གི་ཆི་རེད་ཟེར་ན་རྨོངས་པ་ཐམས་ཅད། རྨོངས་པ་ཐམས་ཅད་ཀྱི་སྦགས་ཡོད་ནོ་གི་གདོང་མིན་ཅན་ཟེར་གོ་ནོ། གདོང་མིན་ཅན་ཟེར་གོ་ནོ་སྒྲ་གཅན་གི་ཆི་རེད་ཟེར་ན་མིང་ར། སྒྲ་གཅན་གི་ཆི་རེད་ཟེར་ན་མིང་གི་མངོན་བརྗོད་རེད། གདོང་མིན་ཅན་སྒྲ་གཅན་དེ་སུ་རེད་ཟེར་ན་སྲིན་པོ་གི་རྒྱལ་བོ་རེད། སྲིན་པོ་གི་རྒྱལ་བོ་དེ་ད་ཆི་རེད་ཟེར་ན་སྒྲ་གཅན་དེ་ད་སོང་ཆི་རེད་ཟེར་ན་ཁོ་འགྱོ་སི་ཏཱ་མཛེས་མ་འདི་གི་ཟླ་བ་འདི་ད་ཆི་རེད་ཟེར་ན་འཛིན་ན་དང་ཟེར། དེ་མོ་གི་ཆི་རེད་ཟེར་ན་དགེ་བ་ར། དེ་མོ་གི་ཆི་རེད་ཟེར་ན་ཀུན་སློང་འདི་སྐྱེས་དེ་དང་ད་ཆི་རེད་ཟེར་ན་བུད་ཡོང་ཟིག་གང་བུད་ཡོང་ཟེར་ན་སི་ཏཱ་གི་ཆི་རེད་ཟེར་ན་གམ་དུ་བུད་ཡོང་ཟིག་སི་ཏཱ་ཆི་རེད་ཟེར་ན་དབེན་པའི་ནགས་ཚལ་ན་བཞུགས་པ། འདི་གི་ཆི་རེད་ཟེར་ན་ཉེ་འཁོར་འདི་ད་ཆི་རེད་ཟེར་ན་ཐོན་བཏང་ཟིག་དེ་མོ་ཟིག་གོ་གི། ཁྱེད་ང་ཅིག་ཤོད་དེ་ཟིག་དྲང་སྲོང་ང་ཡར་དྲིས་ཟིག་དེ་ནང་དོན་འདི་རེད། འདི་ནས་ཡིན་ན་རྐང་བ་དང་པོ་ར་ཆི་རེད་ཟེར་ན་གཉིས་པ་གཉིས་ཀ་རང་བཞིན་བརྗོད་པའི་རྒྱན་གྱི་ནང་གི་ཆི་རེད་ཟེར་ན་རིགས་དང་བྱ་བ་གཉིས་ཀའི་ཆི་རེད་ཟེར་ན་སྤྲས་ཡོད་ཀ། གསུམ་པ་ར་ཆི་རེད་ཟེར་ན་བཞི་བ་གཉིས་ཀ་ཆི་རེད་ཟེར་ན་གཟུགས་རྒྱན་གྱིས་སྤྲས་ཡོད་ཀི། ཀུན་ནས་རྨོངས་པའི་གདོང་མིན་ཅན་དེ་ཟེར་ཀ། ཀའི་ཆི་རེད་ཟེར་ན་རཱ་མ་ན་ལྟར་ཆེ་བ་དེས། ཡི་གེ་གསལ་བ་མིན་པར་ནི། སི་ཏཱ་སི་ཏཱ་ཞེས་དེ་བོས་ཟེར་གོ་ནོ་གན་རེད། འདི་ནས་ཆི་བཤད་གོ་ནི་རེད། གོ་དོན་གཙོ་བོ་ཆི་ཟིག་རེད་དེ་ཟེར་གྱི་ན། དེའི་གཟུགས་ཟེར་ག་དེ་སྒྲ་གི་གང་རེད་དེ་ཟེར་གྱི་ན་སྲིན་པོ་གི་རྒྱལ་བོ་རེད། སྲིན་པོ་གི་རྒྱལ་བོ་དེ། ད་སྐབས་ད་ཆི་རེད་ཟེར་ན་གཟུགས་གང་སྤྲུལ་བཏང་ཟིག་དེ་ཟེར་ན་སློང་བ་པོ་ཆི་རེད་ཟེར་ན་བྱས་བཏང་ཟིག་སློང་མོ་བ་ཟིག་ཟ་མ་བཙོང་ནས་འདི་མོ་སྤྲང་བོ་ཟིག་ཆི་རེད་ཟེར་ན་བྱས་བཏང་ཟིག་གཟུགས་ཀྱི་ལུས་ཀྱི་ཆ་ཤས་དེ་མོ་ཟིག་བྱས་བཏང་ཟིག་ད་གོན་རྒྱུ་ཚོ་ཆི་རེད་ཟེར་ན་ཆད་པ་ཆད་པོ་ཡིན་ནས། ཉམ་ང་ནས་ཁུ་གེ་དེ་མ་ཐག་ཏུ་ཆི་རེད་ཟེར་ན་གཞན་པ་ཆི་རེད་ཟེར་ན་སྙིང་རྗེ་དགོས་ནས་འདི་མོ་ཟིག་གི་བྱས་བཏང་ཟིག་ངག་གི་གདངས་སུ་གི་ཆི་རེད་ཟེར་ན་སྐད་ལ་རིགས་འདྲ་ཟིག་བྱས་བཏང་ཟིག་ཟེར་ན། ས་ཡི་མགོན་པོ་ཟེར། ས་ཡི་རྒྱལ་བོ་ར། རྒྱལ་བོ་སུ་རེད་ཟེར་ན་རཱ་མ་ན་རེད། རཱ་མ་ན། རཱ་མ་ན་གི་གདངས་ར་སྐད་ཀྱི་གདངས་ར་ཆི་རེད་ཟེར་ན་ད་གི་སྲིན་པོ་གི་རྒྱལ་བོ་གི་ཆི་རེད་ཟེར་ན། སློང་བ་པོ་གི་གཟུགས་བྱས་ཡོད་ནོ་གི་སྐད་ཀྱི་གདངས་གཉིས་ཀ་ད་རིགས་འདྲ་གི་བྱས་བཏང་ཟིག་རིགས་འདྲ་གི་བྱས་ཡོད་ནོ་དེ་སུ་རེད་ཟེར་ན། སྲིན་པོ་གི་རྒྱལ་བོ་རེད། སྲིན་པོ་རྒྱལ་བོ་དེ་གི་ད་ད་སྐབས་ཀྱི་སྐབས་འདི་ལ་སི་ཏཱ་བཞུགས་ཤེས་ཆི་རེད་ཟེར་ན་དབེན་པའི་ནགས་ཚལ་གྱི་ཉེ་འཁོར་དེ་ཡོང་དེ་དང་། ད་སི་ཏཱ་གི་གོ་གནས་ཡིན་ནས་ཡི་གེ་གསལ་བ་མིན་པར་ནི། ཚིག་འབྲུ་ཆི་རེད། འདི་གི་ཡི་གེ་ཟེར་གོ་ནོ་ཚིག་འབྲུ་ཟེར་གོ་ནོ་རེད། ཨོ། ཚིག་གི་འབྲུ་འདི་ཆི་རེད་ཟེར་ན་གསལ་མི་གསལ་ཡིན་ནི་ད་ཆི་རེད་ཟེར་ན་སི་ཏཱ་སི་ཏཱ་ཟེར། ད་ཆི་རེད་ཟེར་ན་ཉམ་ཉེས་པའི་ཚུལ་གྱིས་ད་ཆི་རེད་ཟེར་ན་ཧ་ར་སི་ཏཱ་གི་མིང་གི་ཆི་རེད་ཟེར་ན་བོས་ཟིག་ཟེར་གོ་ནོ་རེད། ད་འདི་ནས་སྙན་ངག་གི་རྒྱན་ཡིན་ན་ཆི་རེད་ཟེར་ན་ས་གི། བྱ་བ་རང་བཞིན་བརྗོད་པ་གི་རྒྱན་ཏག་ཏག་གིས་སྤྲས་ཡོད་ཀ། དེ་ནས་འུ་ཆོས་གཉིས་པ་བཤད། ཆེ་བོ་གཉིས་པ་བཤད། སྐད་དེ་ཆི་རེད་ཟེར་ན་སི་ཏཱ་གིས་ཐོས་དེ་དང་ཡིད་བདེ་ཆི་རེད་ཟེར་ན་བཤད་ནོ་གི་ཚེ་ན། དེའི་ནང་ན་ཡང་ཆི་རེད་ཟེར་ན་ནང་དོན་འབྲིང་ཟིག་གི་གཉིས་ཡོད་གི། དང་པོ་ཡིན་ན་ཆི་རེད་ཟེར་ན་སི་ཏཱ་གིས་ཆི་རེད་ཟེར་ན་ཡིད་བདེ་ལ་བཤད་པའི་ཚུལ་རེད། གཉིས་པ་ཡིན་ན་ཆི་རེད་ཟེར་ན་སི་ཏཱའི་ངན་སྨྲས་ཀྱི་གཏམ་དེ་ལ་སྨད་པའི་ཚུལ་རེད། དེའི་ནང་གི་དང་པོའི་ནང་ན་ཡང་ཆུང་ཆུང་ཟིག་གཉིས་ཡོད་གི། སྐད་དེ་ཐོས་པའི་ཚོད་དཔག་དང་བཅས་རང་གི་བསམ་པའི་འཆར་སྒོ་ཐམས་ཅད་ཡིད་བདེ་ལ་ཆི་རེད་ཟེར་ན་སྨྲས་པའི་ཚུལ། ཨོ། གཉིས་པ་ཡིན་ན་ཆི་རེད་ཟེར་ན་ཡིད་བདེ་གིས་དེ་མ་ཐོས་པས། གང་མ་ཐོས་ཟེར་ན་སི་ཏཱ་སི་ཏཱ་ཟེར་ཞིག་འབོད་གོ་ནོ་གི་སྐད་དེ་མ་གོ་ཚུལ། མ་གོ་ཁྱེར་སོང་ཆི་རེད་ཟེར་ན་སི་ཏཱ་གིས་ཆི་རེད་ཟེར་ན་ཚིག་རྩུབ་མོ་འདི་ཆི་རེད་ཟེར་ན་སྨྲས་ཟིག་ཟེར། དང་པོ་ཡིན་གྱི་ན་ཆི་རེད་ཟེར་ན། བུད་མེད་ངང་ཚུལ་མི་བརྟན་པས། ཡིད་བདེ་ལ་ནི་གཏམ་འདི་སྨྲས། རབ་ཏུ་ཉེས་ལྡན་རྒྱལ་བས་གསུངས། བདག་མིང་སྒྲོག་པ་འདི་གཟིགས་ཤིག། སྣང་བ་ལྟ་བུའི་ཚིག་འདི་ལས། མཚོན་ན་མགོན་དེ་ཉམས་སུ་དོགས་ཟེར་གོ་ནོ་གན་རེད། འདིའི་གོ་དོན་ཆི་ཟིག་རེད་ཟེར་ན། བུད་མེད་ཀྱི་རིགས་ཕལ་ཆེ་བ་ཐམས་ཅད་ལ་ཟེར་གྱི། ཁུ་གི་ངང་ཚུལ་རང་བཞིན་འདི་ཆི་རེད་ཟེར་ན་བརྟན་པོ་མ་རེད། བརྟན་པོ་མིན་ནོ་གི་རྒྱུ་མཚན་གྱི་དབང་གིས་སྐད་ཀྱི་གདངས་ཉམས་ཤིང་། ཚིག་མི་གསལ་བ་ཡི་ཆི་རེད་ཟེར་ན་སི་ཏཱ་སི་ཏཱ་ཟེར་སྒྲོག་གོ་ནོ་གི་ཆི་རེད་ཟེར་ན་སྐད་དེ། སྤྲུལ་བའི་ཆི་རེད་ཟེར་ན། སྐད་དེ་ཆི་རེད་ཟེར་ན་གོ་ནོ་གི་སྐབས་དེ་ལ་ཟེར་གྱི་རེད། ད་སི་ཏཱ་གི་ཆི་རེད་ཟེར་ན། རང་གི་སེམས་རང་དབང་མེད་པར་གཡོས་ཁྱེར་སོང་། ཡིད་བདེ། ཁྱེད་ཉོན་དྲ་ངས་ཁྱོད་བ་གི་སྐད་ཆ་ཟིག་བཤད་དེ་ཟེར། ཡིད་བདེ་ཁྱེད་ཨེ་གོ་ཐལ་ཟེར། སྐུ་ལུས་ཤིན་ཏུ་ངལ་ཞིང་ཐང་ཆད་པའི་རྒྱལ་པོ་གི་ཆི་ཟེར་ན་གསུང་གི་གདངས་དབྱངས་ཉམ་ཐག་ཅིང་གཉོམ་པ། སྐད་ཤིན་ཏུ་གཉོམ་པ་འདི་གིས་དེ་ཟེར། སི་ཏཱ་སི་ཏཱ་ཟེར་ཆི་ཟེར་ན་བདག་གི་མྱིང་སྒྲོག་པའི་ངང་ཚུལ་འདི་ཁྱེད་ཀྱིས་གཟིགས་ར། ཁྱེད་ཀྱིས་ལྟོས་ར་ཞིག་ངག་ཆི་ཟེར་ན་མཆི་མ་གིས་བརྣངས་པ་ལྟ་བུའི་ཚིག་གི་གདངས་འདི་གི་ལ་ཁ་ནས་རྒྱལ་པོ་འདི་ཆི་ཟེར་ན་ད་བ་གི་ཉམ་ཉེས་ཤིང་ཆག་སྒོ་ཞིག་བྱུང་བ་ཆི་མཚོན་ཐུབ་གི་ཞིག་ཨོ། དེ་མཚོན་ཐུབ་ན་ཆི་ཟེར་ན་ད་འུ་ཆོའི་བ་གི་མགོན་པོ་རྒྱལ་པོ་རཱ་མ་ན་དེ་ཉིད་ད་ཆི་ཟེར་ན་གཞན་གྱི་གནོད་པ་གི་ཆི་ཟེར་ན་འོག་འདི་ཐེབས་སོང་ཟིག་ཐེབས་ཕྱིར་སོང་ད་ཆི་ཟེར་ན་ཁུ་གི་སྐད་ཉམས་མེད། ངག་གི་གདངས་འདི་ཆི་ཟེར་ན་བ་གི་ཉམས་སོང་ཟིག་སྐུ་ཡང་ཆི་ཟེར་ན་ངལ་ཞིང་ཐང་ཆད་པའི་སྒོ་ནས་སྡུག་བསྔལ་བར་གྱུར་པའི་ཆི་ཟེར་ན་གནས་ཚུལ་འདི་ནང་ལྷུང་བ་མིན་ནམ་དུ་ཟིག་ད་ཆི་ཟེར་ན་ངའི་སེམས་ན་དོགས་པ་ཡོད་གི་དུ་ཟིག་ད་རྒྱལ་པོས་སྨྲས་ཟིག་འདི་ནི་རབ་ཏུ་ཉེར་ལྡན་རྒྱལ་བའི་གསུང་། བདག་མིང་སྒྲོག་པ་འདི་གཟིགས་ཤིག་གནང་བ་ལྟ་བུའི་ཚིག་འདི་ལས། ཚུལ་ནི་མགོན་དེ་ཉམས་སུ་དོགས་ཟེར་གོ་ནོ། འདི་གི་རྐང་བ་འདི་ཆོ་ཆི་རེད་ཟེར་ན། སི་ཏཱ་གིས་ཡིད་བདེ་ལ་སྨྲས་པའི་ཚིག་རེད་ཧ། དེ་ནས་འུ་ཆོས་སྙན་ངག་གི་རྒྱན་བཤད། འདི་ནས་རྐང་བ་དང་པོ་གི་ནང་ནས། སི་ཏཱ་འདི་ཆི་རེད་ཟེར་ན་ངང་ཚུལ་མི་བརྟན་པའི་བུད་མེད་ཀྱི་རིགས་ཡིན་དུ་ཟེར་གོ་ནོ་དེའི་ནང་གི་ཆི་རེད་ཟེར་ན། རིགས་རང་བཞིན་བརྗོད་པའི་རྒྱན་རེད། དེ་བ་གི་ངག་དྲང་མོ་གི་སྒོ་ནས་ཆི་རེད་ཟེར་ན་བརྗོད་དགོས་ག་དེ་ནི་ཁྱོད་ཀྱི་རིགས་རང་བཞིན་བརྗོད་པའི་རྒྱན་རེད། རྐང་བ་གཉིས་པ་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། གཏམ་འདྲ་མིན་ཟེར་གོ་ནོ་གན་གི་ལ་ཀ་གཙོ་བོ་འབབ་གོ་ག་དེ་ནི་ཁྱོད་ཀྱི་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། གསུམ་པ་ར་བཞི་བ་ཡང་ཆི་རེད་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་ཤས་ཆེ་གི། འོན་ཀྱང་ཆི་རེད་ཟེར་ན་ཡོན་ཏན་རང་བཞིན་བརྗོད་པའི་རྒྱན་གྱི་ཡང་ཆི་རེད་ཟེར་ན་ཆ་ཡང་ཡོད་གི། བཞི་བ་ཆི་རེད་ཟེར་ན་རབ་རྟོག་གསལ་བྱེད་ཀྱི་ཆི་རེད་ཟེར་ན་དོགས་སྒྲ། འདི་ནི་ཆི་རེད་ཟེར་ན་གནང་བ་ལྟ་བུའི་ཚིག་འདི་ལས་མཚོན་ན་ཅང་གོ་མཚོན་ན་ཟེར་གོ་ནོ་གི་རབ་རྟོག་གསལ་བྱེད་ཀྱི་སྒྲ་ར། རབ་རྟོག་གསལ་བྱེད་ཀྱི་སྒྲ་འདི་ཆི་རེད་ཟེར་ན་དངོས་སུ་འབྱུང་གི་ར། རབ་རྟོག་གི་རྒྱུ་གཞན་པ་མེད་གི། བརྗོད་བྱ་ཐམས་ཅད་ཆི་ཟེར་ན་དྲང་བོ་གི་སྒོ་ནས་ཆི་ཟེར་ན་སྨྲས་ཡོད་ནོ་ཅང་གི། འདི་ཡང་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་ན་བཞག་ན་ཕལ་ཆེར་ཧྲ་གི་པ་འདོད་གི་དེ། དེ་དང་པོ་རེད། དེ་ནས་གཉིས་པ་བཤད་ཡོད་ཆེ། འདི་དང་པོ་གི་ནང་གི་གཉིས་པ་ར། ཡིད་བདེ་གིས་ཆི་རེད་ཟེར་ན་སྐད་དེ་མ་ཐོས་པས་སི་ཏཱ་གིས་ཆི་རེད་ཟེར་ན་ཚིག་རྩུབ་མོ་སྨྲས་པའི་ཚུལ་དེ་ཡོད་ལ། ཐུབ་ཡིད་བདེ་གསུམ་བསམ་གཏན་ལ། མཉམ་བཞག་རྣ་བའི་བུ་གར་ནི། འོས་པ་མིན་པ་ཀུན་ནས་བཞུས་པའི། ཁྲོ་བའི་མཆུ་དེ་བླུགས་པར་བྱ་ཟེར་གོ་ནོ། གན་རེད། ནང་དོན་ཆི་ཟིག་རེད་དེ་ཟེར་གྱི་ན། ཨོ། སྲིན་པོ་གི་རྗེ་བོ་གི་ཟེར་གྱི་རེད། རྒྱལ་བོ་རཱ་མ་ན་གི་སྐད་ལ་ཆི་རེད་ཟེར་ན་བརྫུས་ཏེ་བཏང་ཟེར། སྐད་ལྟར་དུ་ཆི་རེད་ཟེར་ན་སྤྲུལ་ཏེ་བཏང་ཟེར། སི་ཏཱ་གི་མྱིང་གིས་བོས་པའི་སྐད་དེ་ཆི་རེད་ཟེར་ན་བསམ་གཏན་ལ་མཉམ་པར་བཞག་པས། བསམ་གཏན་ལ་མཉམ་པར་བཞག་པའི་དབང་གིས་ཡིད་བདེ་གིས་ཆི་རེད་ཟེར་ན་ད་བ་གི་མ་གོ་ཟིག་སི་ཏཱ་གིས་གོ་སོང་ཟིག་ར་ཆི་རེད་ཟེར་ན་ཡིད་བདེ་གིས་མ་གོ་ཟིག་མ་གོ་ཕྱིར་སོང་ཆི་རེད་ཟེར་ན་སི་ཏཱ་གིས་རང་གི་སྐད་དེ་ཐོས་ཚུལ་སོགས་ཆི་རེད་ཟེར་ན་ཡིད་བདེ་ལ་བཤད་པའི་ཚེ་ན། ཡིད་བདེ་ཆི་རེད་ཟེར་ན་ཡིད་མ་ཆེས་ཏེ་བཏང་། ཁྱེད་དེ་མོ་ཟིག་གོ་ན་ཆི་རེད་ཟེར་ན་ངས་ཆི་ཟིག་མ་གོ་ནི་རེད། གཞན་དུ་ན་ཆི་རེད་ཟེར་ན་བ་གི་རྒྱལ་བོ་ནི་ཆི་རེད་ཟེར་ན་དེ་ལྟར་ཉམ་ཉེས་པར་ཡང་ཆི་རེད་ཟེར་ན་མི་འགྱུར། སི་ཏཱ་ཁྱོད་ཆི་རེད་ཟེར་ན་དགོས་མེད་ཀྱི་དོགས་པ་དེ་འདྲ་བྱེད་མི་དགོས་དེ་ཟིག་ཆི་རེད་ཟེར་ན་བཤད་དུས་ཐ་ཚོ། ད་སི་ཏཱ་ཁྲོས་ཏེ་བཏང་ཆི་ཟིག་བཤད་ཐུབ་ཡོད་ཟེར་ན། ཀྱེ། དབེན་པའི་ནགས་ཚལ་ན་དཀའ་ཐུབ་ལ་སྤྱོད་པའི། ཐུབ་ཡིད་ཟེར་གོ་ནོ་ཐུབ་པ་ཁྱོད་ཀྱིས་ཟེར་གོ་ནོ་རེད། དཀའ་ཐུབ་པ་ར། དཀའ་ཐུབ་པ་ཁྱོད་ཀྱིས། ཐུབ་ཡིད་བདེ་གསུམ་ཟེར་གོ་ག་ཁྱེད་སེམས་འདི་ཆི་རེད་ཟེར་ན་བསམ་གཏན་ལ་མཉམ་པར་བཞག་པའི་དབང་གིས། ཁྱོད་བ་གི་དབང་པོ་མཐའ་དག་ཡིད་ཀྱི་དབང་པོ་མཐའ་དག་ཆི་རེད་ཟེར་ན་བསྡུས་ནས་འགགས་ཡི་ཆི་རེད་ཟེར་ན་ཤི་སོང་ནི་མིན་ན། ཡང་ན་ཆི་རེད་ཟེར་ན་བསམ་གཏན་ལ་མཉམ་པར་བཞག་པའི་དབང་གིས་རྣ་བའི་གི་བུ་ག་འདི་གཉིས་ཀྱི་ནང་། རྣ་བའི་བུ་ག་གཉིས་ཀྱི་ནང་། བླུགས་པར་འོས་པ་མིན་པའི་རྫས་ཀུན་དང་། བླུགས་པར་འོས་པ་མིན་པའི་རྫས་ཀུན་དང་ལྷན་ཅིག་ཏུ་བཞུས་ཡོད་ནོ་གི་ཆི་རེད་ཟེར་ན་ཁྲོ་ཆུ་བཙོག་པ་དེ་ད་ཆི་རེད་ཟེར་ན་ཁྱེད་རྣ་ནང་ཆི་རེད་ཟེར་ན་བླུགས་ད་ཁྱེད་རྣ་གི་བུ་ག་འདི་ཆི་རེད་ཟེར་ན་འགག་སོང་ནི་མིན་ན། དེ་མིན་ན་ཆི་རེད་ཟེར་ན་ངས་བ་གི་དངོས་སུ་གོ་ཟིག་པས། སི་ཏཱ་སི་ཏཱ་དེ་འབོད་གོ་ནོ་གི་ཆི་རེད་ཟེར་ན་སྐད་དེ་ད་ཆི་རེད་ཟེར་ན་ངས་གོ་སོང་ན་ཁྱེད་ཆི་ལ་མ་གོ་ནི་རེད། ཚིག་རྩུབ་མོ་གི་སྒོ་ནས་ཆི་རེད་ཟེར་ན་ཞིག་གོ་ར་ཆི་རེད་ཟེར་ན་ཡིད་བདེས་འདི་བཤད་ནོ་གི་གཏམ་དེ་རེད། འདི་ཆི་རེད་ཟེར་ན་དཔེ་རྒྱན་གྱི་ནང་ནས་ཆི་རེད་ཟེར་ན་ཐེ་ཚོམ་གྱི་དཔེ་དང་ཆ་འདྲ་གི་ར། ཞིབ་ཏུ་བཤད་ན་ཆི་རེད་ཟེར་ན་དཔེ་དང་དཔེ་ཅན་མེད་གི། དེས་ན་ཆི་རེད་ཟེར་ན་དཔེ་རྒྱན་ན་མི་འགྲོ་གི། ཁྱོད་ཤི་བ་ཡིན་ནམ་ཡང་ན་ཆི་རེད་ཟེར་ན་རྣ་བ་འགགས་པ་ཡིན་ཟེར་གོ་ནོ་འདི་ཆི་རེད་ཟེར་ན་ཡིད་བདེ་གིས་གཏམ་དེ་མ་ཐོས་ནོ་གི། མ་ཐོས་པའི་ཚུལ་དུ་དགག་བྱ་ཡེ་དེ་དང་། དོན་ལ་དེ་གཉིས་ཀ་མ་ཡིན་པར་ཐོས་ཀྱང་མ་ཐོས་ཁུལ་བྱས་པ་ཡིན་ནོ་ཟེར་འགོག་གོ་ག་ཟེར་གི། དེ་ནི་ཅུང་གི་འགོག་པའི་རྒྱན་གྱི་ནང་ནས་ཆི་རེད་ཟེར་ན་ཐེ་ཚོམ་གྱི་འགོག་པའི་རྒྱན་ཟེར་གོ་ནོ། ཁི་གི་ཤོ་ལོ་ཀ་ཧྲིལ་བོ་གི་རྒྱན་དེ་རེད། སྐབས་འདི་ནས་ཆི་རེད་ཟེར་ན། དཔེ་རྒྱན་གྱི་ནང་གི་ཆི་རེད་ཟེར་ན་ཐེ་ཚོམ་གྱི་དཔེ་ར་ཟེར་གྱི་རེད། ཐེ་ཚོམ་གྱི་ཆི་རེད་ཟེར་ན་འགོག་པའི་རྒྱན་འདི་གཉིས་ཀྱི་ཆི་རེད་ཟེར་ན་ཁྱད་པར་ཆི་ཟིག་རེད་དེ་ཟེར་ན། དཔེ་རྒྱན་གྱི་ཐེ་ཚོམ་གྱི་དཔེ་འདི་ལ་ངེས་པར་དུ་ཆི་རེད་ཟེར་ན་དཔེ་དང་དཔེ་ཅན་གཉིས་ཀྱི་ཁྱད་ཆོས་སོ་སོ་ནས་སྨྲས་ཏེ་དང་། དེ་གཉིས་ཀྱི་དབྱེ་བ་དེ་ཆི་རེད་ཟེར་ན་གསལ་བོ་འབྱེད་མ་ཐུབ་པར། ཐེ་ཚོམ་ཟ་བར་བརྗོད་པའི་ཤུགས་དེ་ནས་དཔེ་དང་དཔེ་ཅན་གཉིས་ཀ་ཆི་རེད་ཟེར་ན། མཚུངས་ནི། ཆ་འདྲ་ནི་འདི་མོ་ཟིག་སྟོན་དགོས་ག། འགོག་པའི་རྒྱན་གྱི་ནང་ཆི་ཟེར་ན་ཐེ་ཚོམ་གྱི་ཆི་ཟེར་ན་འདི། སྤྱིར་ཆི་ཟེར་ན་དཔེ་དང་དཔེ་ཅན་སྦྱོར་བའི་ཆི་ཟེར་ན་སྲོལ་ཡོད་ཀྱང་། ཡིན་གཅིག་མིན་གཉིས་དུ་ཁེལ་བ་གི་སྦྱོར་དགོས་རྒྱུ་ཡང་ཆི་ཟེར་ན་ངེས་པ་ཡང་མེད་གི། བརྗོད་བྱ་གི་ཁྱད་ཆོས་འདྲ་བ་གཉིས་ཆི་ཟེར་ན་མཚུངས་པར་སྨྲས་པའི་ཤུགས་བསྟན་ནས། དེ་གཉིས་ཀ་ཁྱད་གཞི་ཐ་དད་པ་ཡིན་པ་སྟོན་པ་ཟིག་ན་དེ་ཆི་ཟེར་ན་ཐེ་ཚོམ་གྱི་འགོག་པ་ཟེར་གོ་ནི་དེ་རེད། ད་མཚན་ཉིད་གལ་ཆེར་སོང་བ་ད་གི་ཤོ་ལོ་ཀ་འདི་ཚོ་དེ་ད་དེ་ཡིན་མིན་ཤེས་ག། དེ་གཉིས་པ་རེད། དེ་ནས་འུ་ཆོས་འབྲིང་བོ་གཉིས་པ་བཤད། སི་ཏཱ་གི་ཆི་ཟེར་ན་ངན་སྨྲས་ཀྱི་གཏམ་དེ་ལ་སྨད་པ་དེ་ཡོད་ལ། བཀྲ་ཤིས་དང་ནི་ཁྱེད་ཀྱི་དབང་། ལྷན་ཅིག་ཕ་རོལ་སྤྲུལ་བྱས་པའི། རྣ་ནག་མ་དེ་མུ་ཅོར་གྱིས། འཁྲུགས་ཏེ་ཁ་ལས་སོ་ལྷུང་བཞིན་ཟེར་གོ་ནོ་གན་རེད། གོ་དོན་ཆི་ཟིག་རེད་དེ་ཟེར་གྱི་ན། ཇི་སྲིད་ཆི་ཟེར་ན་རྒྱ་མཚོའི་རོ་དང་ལྷན་ཅིག་བཞིན། བཀྲ་ཤིས་རྣ་ནག་མ་དང་ལྷན་ཅིག་བཞིན་ཟེར་གོ་ནོ་འདི་ཆི་ཟེར་ན་དབུ་མ་གི་གཞུང་ནས་ཆི་ཟེར་ན་བཤད་པ་ནོ་གི་ཚིག་ར། འདིའི་གཏམ་རྒྱུད་འདི་སྦྱར་བ་འདི། འདུལ་བ་ལུང་གི་ནང་ནས་ཆི་ཟེར་ན་ཆི་ཟིག་འབྱུང་གི་དེ་ཟེར་ན། སྔོན་ཆད་ལ་རྒྱལ་བོ་ཆི་ཟེར་ན་ཆོས་ཀྱི་དབང་བོ་ཟེར་ནི་ཟིག་གི། ནམ་ཞིག་གི་ཚེ་ན་ཆི་ཟེར་ན་བུ་མོ་གཟུགས་བྱད་ཤིན་ཏུ་མཛེས་པ་རྒྱན་ཕུན་སུམ་ཚོགས་པས་སྤྲས་པ་ཟིག་ད་ཆི་ཟེར་ན་ཁུ་གི་ཕོ་བྲང་གི་སྒོ་ཁ་ཡོང་ཟིག། ཡོང་དེ་དང་ད་ཆི་ཟེར་ན་སྒོ་རྡུང་དེ་དང་གཏམ་དྲིས་རི་ཐ་ཚོ། ད་གི་གཟུགས་བྱད་ཤིན་ཏུ་མཛེས་པའི་ཆི་ཟེར་ན་མཛེས་མ་དེ་གིས་ད་ཆི་བྱེད་གི་དེ་ཟེར་ན། ངའི་མྱིང་ང་ཆི་ཟེར་ན་བཀྲ་ཤིས་པའི་ཆི་ཟེར་ན་དཔལ་ཐམས་ཅད་དང་ལྡན་པའི་མ་ཡིན། དེ་མོ་གི་ཞི་མོ་དེ་ཡིན། དེ་ནི་ཀྱང་གི་ངའི་མྱིང་ང་ཆི་ཟེར་ན་བཀྲ་ཤིས་མ་དེ་ཟེར་ར། ང་བ་གི་གང་སོང་ནོ་གི་ས་ཆ་དེ་ད་ཆི་ཟེར་ན་ནད་མེད་ནས། ལོ་ཡག་ཡོང་ནས་རྒྱུ་ནོར་ད་ཆི་ཟེར་ན་ལོངས་སྤྱོད་འབྱོར་ནས་འདི་མོ་གི་ཆི་ཟེར་ན་བཀྲ་ཤིས་པའི་དགེ་མཚན་བསམ་གྱིས་མི་ཁྱབ་པ་ཡོང་ནི་ཡིན། དེ་ན་ང་གནས་ཚང་ཟིག་གཏོང་ཟེར་ནི་ད་རྒྱལ་བོ་གི་ཆི་ཟེར་ན་ཕོ་བྲང་གི་ནང་ང་གདན་དྲངས་ཡས་ད་ཆི་ཟེར་ན་འདུག་གི་ཡོད། ཡང་དེ་དང་མཉམ་དུ་ཆི་ཟེར་ན། ཡང་མྱི་ཞིག་གིས་ཆི་ཟེར་ན་སྒོ་རྡུང་གོ་ནོ་གི་སྒྲ་གོ་ཟིག། སྒོ་ཕྱེ་རི་ཐ་ཚོ་ཆི་ཟེར་ན་བུད་མེད་བཞིན་ཤིན་ཏུ་མི་སྡུག་པ་འཇིགས་སུ་རུང་བ་ཟིག་ཡོང་བས་ཆི་ཟེར་ན་སྒོ་རྡུང་གོ་གི། སེམས་གི་གཏམ་དྲིས་རི་ཐ་ཚོ་ཆི་ཟེར་ན་དེའི་ངག་ནས་ཆི་བཤད་གི་དེ་ཟེར་ན། ང་ཆི་ཟེར་ན་བཀྲ་མི་ཤིས་པའི་ཆི་ཟེར་ན་དོན་ཐམས་ཅད་གི་བདག་མོ་ཡིན། ང་བ་གི་ས་ཆ་གང་སོང་ན་ད་དེ་ད་ཆི་ཟེར་ན་ནད་ཡོང་ནས། ལོ་མི་ཡག་ནས་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཀྱང་ཆི་ཟེར་ན་སྐད་ཅིག་ལ་ཆི་ཟེར་ན་ཉམས་འགྱོ་ནས་འདི་མོ་ཟིག་ཡིན་དེ་ཟིག་ད་ཆི་ཟེར་ན་བཤད་དུས། ཞེས་བྱས་སོང་། དེ་ནས་ཆི་ཟེར་ན་རྒྱལ་བོ་གིས་དེ་ལྟར་ན་ཁྱོད་ཆི་ཟེར་ན་བ་གི་ད་ལྟ་ནས་ད་ཆི་ཟེར་ན་བུད་ལ་སོང་ཟེར། ད་ལྟ་ཉིད་ནས་ཆི་ཟེར་ན་ཁ་ཕྱིར་འཁོར་ར་ད་བུད་ལ་སོང་ཟེར། ངས་གནས་ཚང་མི་གཏོང་ཟེར། དེ་བཤད་དུས། དེ་ཁ་དགེ་སློང་ལ་ཆི་ཟེར་ན་ཕྱིར་འཁོར་ར་དེ་གིས་ཆི་ཟེར་ན་ཆི་བཤད་གི་ཟེར། རྒྱལ་བོ་ཆེན་པོ་ཟེར། ལེགས་ཉེས་ལ་སོགས་པ་འདི་ཉ་ཆི་ཟེར་ན་ལེགས་པ་དང་ཉེས་པ་ཟེར་གོ་ནོ། བཟང་དང་ངན་ཟེར་གོ་ནོ་འདི་ཐམས་ཅད་ཆི་ཟེར་ན། གཞི་གཅིག་གི་ལ་ཁ་ན་འདུས་ཡོད་ནོ་གི་ཆི་ཟེར་ན་ཕུང་བོ་གི་ཕྱོགས་གཉིས་རེད། འདི་གཉིས་ཀ་ཆི་ཟེར་ན་ཁ་འབྲལ་ཐུབ་ཡོད་ནི་མ་རེད། ང་ར་བཀྲ་ཤིས་མ་གཉིས་ཀ་ཡང་ཆི་ཟེར་ན་བ་གི། གཞི་གཅིག་གི་ལ་ཁ་གི་ཆི་ཟེར་ན་ངོ་གཉིས་རེད། ཕྱོགས་གཉིས་རེད། དེས་ན་ཆི་ཟེར་ན་ཁ་བཀར་ཐུབ་ནི་མ་རེད། ཁྱེད་བ་གི་བཀྲ་ཤིས་མ་འདོད་ལས་ཆི་ཟེར་ན་ང་རྣ་ནག་མ་མ་འདོད་ན་ཆི་ཟེར་ན་ཆོག་ནི་མ་རེད། སྐྱེ་བའི་མཐར་འཆི་བ་དང་དར་བའི་མཐར་རྒུད་པ་ཟེར་གོ་ནོ་འདི་ཐམས་ཅད་དང་། བཀྲ་ཤིས་མ་ངེད་གཉིས་ཀྱི་ཆི་ཟེར་ན་བ་གི་བྱེད་ནི་ཡིན། རྒྱལ་བོ་ཡང་ཆི་ཟེར་ན་དེ་ལྟར་དུ་ད་གཞུག་ནས་ད་ཆི་ཟེར་ན་ད་ལོངས་སྤྱོད་ཁུ་གི་རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཡང་ཆི་ཟེར་ན་ཉམས་སོང་ཟིག། ད་བཀྲ་ཤིས་པའི་དཔལ་ཐམས་ཅད་དང་ཟིག། རྒྱལ་བོ་ཆོས་ཀྱི་དབང་བོ་གཉིས་ཀ་ད་ལྷན་ཅིག་ཏུ་བསྐྲད་པ་ཡིན་དུ་ནོ་ནང་དོན་དེ་ཁས་བླངས་ནི་རེད། འདི་ནས་སྙན་ངག་གི་རྒྱན་ཆི་ཟེར་ན་རྐང་བ་དང་པོ་ར་ཆི་ཟེར་ན་གཉིས་པ་གཉིས་ཀ་ཆི་ཟེར་ན་གཏམ་ལ་སྦྱར་བ་ར། གཏམ་ལ་སྦྱར་ནོ་གི་ཆི་ཟེར་ན་གཅིག་བསྡུས་བརྗོད་ཀྱི་རྒྱན་རེད། བཀྲ་ཤིས་ཟེར་གོ་ནོ་འདི་ཆི་ཟེར་ན་རཱ་མ་ན་དང་ལྷན་ཅིག་ཏུ་གནས་པའི་དབེན་པའི་ནགས་ཚལ་ན་ཆི་ཟེར་ན་དགའ་བདེར་རོལ་བ་གི་དཔེ་ཡིན། ཆོས་ཀྱི་དབང་པོ་འདི་ཆི་ཟེར་ན་རྒྱལ་བོ་རཱ་མ་ན་སྟོན་གོ་ནི་རེད། འདིའི་སྐབས་འདི་ད་ཆི་ཟེར་ན་བཀྲ་ཤིས་དང་ནི་ཁྱེད་ཀྱི་དབང་ལྷན་ཅིག་ཕ་རོལ་སྤྲུལ་བྱས་པའི་ཟེར་གོ་ནོ་དེ། བཀྲ་ཤིས་པའི་དཔལ་དང་རང་གི་བ་གི་སྔོན་ཆད་ཡིན་གྱི་ན་བདག་པོ་དེ་ཆི་ཟེར་ན་མཉམ་དུ་ཆི་ཟེར་ན་བ་གི་དབེན་པའི་ནགས་ཚལ་ན་བསྡད་ལས། དེ་གི་ཆི་ཟེར་ན་དགའ་བ་དང་བདེ་བ་འདི་རོལ་ན་ཆོག་ག། འོན་ཀྱང་ད་སྐབས་ཆི་ཟེར་ན་དབེན་པའི་ནགས་ཚལ་ནས་དགའ་བདེར་རོལ་བའི་དཔལ་འདི་ཆི་ཟེར་ན་ཧ་ར་བསྐྲད་བཏང་ཟིག། ཁྱེད་ཀྱི་དངོས་སུ་རེད་དེ་ན་རཱ་མ་ན་རེད། རཱ་མ་ན་ནི་ཆི་ཟེར་ན་སྔོན་ད་འདི་ནས་སྙན་ངག་གི་རྒྱན་ཡིན་ན་ཆི་ཟེར་ན་ས་གི། བྱ་བ་རང་བཞིན་བརྗོད་པ་གི་རྒྱན་ཐག་ཆོད་རྒྱལ་བོ་རེད། རང་གི་བདག་པོ་རེད། ད་སྐབས་ད་ཆི་ཟེར་ན་རྔོན་པ་གི་བརྟུལ་ཞུགས་ལེན་གི་འགྱོ་ཡི་དང་ཟིག་ཡ། དེ་སྟོན་གོ་ནི། དེ་གཉིས་ཀ་ཆི་ཟེར་ན་རང་ལུས་འདི་སྤྲོད་མཁན་རྣ་ནག་མ་སུ་རེད་དེ་ན་སི་ཏཱ་རེད་ཟེར་གྱི་རེད། དེ་ནི་ཀྱང་གི། འདི་ནི་ཆི་ཟེར་ན་གཏམ་ལ་སྦྱར་བའི་གཅིག་བསྡུས་བརྗོད་ཀྱི་རྒྱན་ཡིན་ཟེར་གོ་ནོ་གི་ནང་དོན་འདི་རེད། མུ་ཅོར་གྱིས་འཁྲུགས་ཟེར་གོ་ནོ་གི་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། རྣ་ནག་མ་དེ། མུ་ཅོར་གྱིས་འཁྲུགས་ཏེ། ད་དོན་མེད་པའི་གཏམ་སྙིང་བོ་མེད་པའི་གཏམ། འདི་མོ་གི་ཆི་ཟེར་ན་མུ་ཅོར་གི་སྒོ་ནས་ད་ཆི་ཟེར་ན་ཐུགས་རྒྱུད་མི་གི་སེམས་རྒྱུད་དུ་ད་ཆི་ཟེར་ན་འཁྲུགས་སོང་ཟིག། འཁྲུགས་སོང་ཁྱེར་སོང་ད་ཆི་ཟེར་ན་ད་བ་གི་བཅོས་ཐབས་མེད་གི། དཔེར་ན་ཅི་ལྟ་བུ་རེད་ཟེར་ན་ཁ་ལས་སོ་ལྷུང་བ་ལྟ་བུ་རེད། མུ་ཅོར་གྱིས་འཁྲུགས་ཟེར་གོ་ནོ་འདི་ཆི་ཟེར་ན་བྱ་བ་རང་བཞིན་བརྗོད་པའི་རྒྱན་རེད། ཁ་ལས་སོ་ལྷུང་བཞིན་ཟེར་གོ་ནོ་གི་དཔེ་རྒྱན་གྱི་ནང་ནས་ཆི་ཟེར་ན་དངོས་པོའི་དཔེ་གིས་སྤྲས་སོང་། དངོས་པོའི་དཔེ་གིས་སྤྲས་ཡོད་གི། ཅི་སྤྲས་ཡོད་གི་ཟེར་ན་མཚུངས་གསལ་ཞིག་གི་སྒྲ་དངོས་སུ་འབྱུང་གི། སོ་ལྷུང་བ་བཞིན་དུ་ཟེར་བཞིན་སྒྲ་གི་ཆི་ཟེར་ན་མཚུངས་གསལ་གི་སྒྲ་རེད། འདི་ཆི་ཟེར་ན་སེམས་འཁྲུགས་དང་ད་ཆི་ཟེར་ན་ཁ་ནང་གི་སོ་ལྷུང་སོང་ན་ད་ཕྱིར་འཁོར་ར་སྦྱོར་རྒྱུ་མེད་ཀ། དེ་དེ་ལྟ་བུའི་སྒོ་ནས་ད་བཅོས་ཐབས་མེད་གི་ཟེར་གོ་ནི་རེད། དེ་ནས་ཡ་ཆི་རེད་ཟེར་ན་སོང་ང་ཙམ་མ་བརྗོད་གོ་ནོ་མ་གཏོགས་ཅན་མཚུངས་ཆོས་དངོས་སུ་བསྟན་མེད་གི། དེ་ན་དངོས་པོའི་དཔེ་རེད། ད་ཆེ་བོའི་ནང་གི་ཆི་རེད་ཟེར་ན། གཉིས་པ། དྲང་བོར་སྨྲས་ཀྱང་སྲིད་དེ་ལོག་སེམས་སློང་བ་ཟེར་གོ་ནོ། འདིའི་ནང་ན་ཆི་རེད་ཟེར་ན་ཡང་འབྲིང་ཟིག་གི་ཆི་རེད་ཟེར་ན་གསུམ་ཡོད་གི། ཡིད་བདེ་གིས་སི་ཏཱ་ལ་མཚང་བྲུས་པ་དེ་གཅིག་རེད། གཉིས་པ་ནི་ཆི་རེད་ཟེར་ན་རཱ་མ་ན་གི་སྟོབས་ལ་སུས་ཀྱང་བསྙོན་མི་ནུས་པའི་ཆི་རེད་ཟེར་ན་ཚུལ་བསྟན་པ། འདི་གཉིས་པ་རེད། གསུམ་པ་ཡིན་ན་ཆི་རེད་ཟེར་ན་སི་ཏཱ་གིས་དེ་ལ་གོ་ལོག་གནང་ནས་འོས་པ་མིན་པའི་གཏམ་སྨྲས་པ་ཟེར་གོ་ནོ། འདི་ཆི་རེད་ཟེར་ན་གསུམ་པ་རེད། དེ་གི་འབྲིང་བོའི་ནང་གི་ཆི་རེད་ཟེར་ན་དང་པོའི་ནང་ན་ཡང་ཆི་རེད་ཟེར་ན་གནད་དོན་འདི་མོ་ཟིག་གི་གསུམ་ཡོད་གི། སི་ཏཱ་གིས་ཆི་རེད་ཟེར་ན་ཚིག་རྩུབ་མོ་སྨྲས་པ་དེ་ཤིན་ཏུ་མི་འོས་པའི་ཚུལ་བསྟན་པ། གཉིས་པ་ཡིན་ན་ཆི་རེད་ཟེར་ན་སི་ཏཱ་རང་གཞན་གཉིས་ཀ་ཆི་རེད་ཟེར་ན་ཕུང་བྱེད་གོ་གི་རྒྱུ་ཡིན་ཚུལ་བསྟན་པ། གསུམ་པ་ཡིན་ན་ཆི་རེད་ཟེར་ན་སི་ཏཱ་འདི་རང་ཕྱོགས་ཕུང་ལ་སྦྱོར་བའི་རྒྱུ་ཡིན་ཚུལ་བསྟན་པ་འདི་མོ་ཟིག་རེད། ད་འདི་ནས་ཆི་རེད་ཟེར་ན་འུ་ཆོས་གོ་དོན་གྱི་ཆ་ནས་ཆི་རེད་ཟེར་ན་ཞིབ་མོ་ཡེ་གི་དང་རེད། ད་མ་ནང་གི་ཆི་རེད་ཟེར་ན། དེ་ན་བཞིན་གྱི་ཆར་སྤྲིན་ནག་པོ་ལས། སེར་བ་དྲག་པོ་འབབ་པ་ཉིད་ཟེར་གོ་ཀ། འདི་ཆི་ཟེར་གོ་ནི་རེད་ཟེར་ན་ཀ་ཡེ། བཀྲ་མི་ཤིས་པའི་སྣ་འདྲེན་འདྲ། སྣ་འདྲེན། རང་བཞིན་ང་ཁི་ནག་པོ་གི་ཆི་རེད་ཟེར་ན། ཁི་གི་རང་བཞིན་ནག་པོ་རེད། སེམས་ནག་པོ་རེད་ཟེར་གོ་ནི། སེམས་ནག་པོ་ཡིན་ནོ་གི་ཆི་རེད་ཟེར་ན་བུད་མེད་སི་ཏཱ་ཟིག་ཆི་རེད་ཟེར་ན་འབོད་གོ་ནོ་ཁྱོ་དར་ཅིག་ལན་ཞིག་ཁོ་ལ་ཉོན་ཅིག་དེ་ཟིག་ད་ཆི་རེད་ཟེར་ན་མེད།